འདྲ་མི་རེད། དེ་ཚོ་དེང་སང་སྒྲུང་ཡེ་ལྟ་རྒྱན་དེ་ནི་སྒྲུང་བློ་བཟང་ཆོས། དེ་ཚོ་ག་རེ་ཟེར་ལ་ལྟ་རྒྱན་ནི་ད་བཟུང་དུ་ལབ་ལེ་སྒྲུང་དེ། དེ་ཚོ་ཨེ། ངས་དེ་ཚོ་ཆི་སི་དགོས་ཆི་ཞིག་ཁྱོད་དེ་ཚོ་ག་ལབ་ལེ། ཀླད་པ་ཡ་གཞི་ཡོང་ནི་དེ་ཚོ་ཡེ་དགོས་མ་རེད། ཀླད་པ་གྲོང་གཞི་མིན་ན་དེ་ཚོ་བཀྲ་ཤིས་དགོས་རེད། ཁྱོད་དེ་ཚོ་ཆི་སི་འགོར་དེ། ང་དེ་ཚོ་ཡེ་འགོར་མ་དེ། སྒྲུང་ཁྱོད་འདི་འདི་འགོར་དུང་ང་ལ་ཁ་མི་ཚབ་རེད་ཡ་ཟེར། ཨ་ལ་ལ་མོ་ཨ་ལ་ལིང་ཡ་ལོ་ཐ་ལ་ལ་མོ་ཐ་ལ་ལིང་ཡ། ཅ་ལ་མ་ཡོ་དང་དཀོན་མཆོག་སང་ཡ། ཚ་འདི་ས་ངོ་མ་ཤེས་ན་ཡ་ཤ་ལུ་ཡན་ཏོང་བ་ཀི་མུ་རི་ཡ། ཤོ་མོ་ལ་ས་ཡོད་ཅ་པར་ཤོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་དེ་བཞིན་དུ་གི། ཨོ་ཡ་ད་ཡག་པོ་དེ་འདི་ལ་བརྟེན་ཏེ་ད་ང་ཕ་གཉིས་ལ་ངས་རྩབ་དགོས་ན་ཁྱོད་སྒྲུང་ཡག་ཡིན་ཤེས་ཡིན་པ་ད། དེ་ནི་ང་ཕ་དེ་ད་ཁྱོད་ལོ་ལ་ཅི་ཡོང་ནོ། ངས་ཆ་རྒྱུ་ཡིན་རུ། དེ་ཁྱོད་ཀྱི་ད་རྩིབ་རོགས་དགོས་རེད། ཁྱོད་སློབ་མ་སིན་ཁྲའི་དགོས་རེད། ཁོ་གཉིས་ལ་བཟོ་ལ་ཁྱོད་ཟེར་ལེ་རུ་ཧ་ན། དུ་མ་ཟེ་ཁྱོད་ཀྱི་ལ་རྩབ་ཐུབ་མོ། ངས་སྒྲུང་མ་རྩབ་མི་ཤེས་ཨ། ཨོ་ལུག་རྟག་དགོས་ཁྱོད་ག་ནས་སོང་ན་ཕ་ཉང་ལ་ཁྲིད་སོང་འདུག་རྒྱོག་དགོས་ན་སྤྲང་མོ་རིགས་རྒྱོག་ང་ཕ་གཉིས་ལ། རྒྱོག་དགོས་ན་བཀྲ་ཤིས་ད་སོང་ནས་ཡ་ང་ཅག་གི་ནི་ཕུ་ཡ། པི་ཇི་ལ་འབོར་དགོས་ཁེ་ཆི་ཡ། ང་ར་བ་ང་གཉིས་འགྲོ་རེ་ཡ། དེ་ནི་དེ་པ་གཉིས་དེ་ཤི་གི་ལ་ཆ་འབའ་ཡིན་འགྲོ། ལ་ཆ་ངན་པ་ཡིན་ར། དེ་འདྲི་གི་ཆོག་འདྲི་ཡིན་དགོས་ར་ད། རྫ་ལྷ་འདྲ་མ་བ། རྫ་ལྷ་འདྲ་མ་ལ་ཆེན་རྒྱོག་སྤྲང་མོ་རེད། དེ་ནས་ཁྱོད་ཡིན་དགོས་མ་ད་ཁོ་གཉིས་ལ་རྒྱུན་དུ་སྒྲུང་ཡག་པོ་ཚོ་ཕ་སོང་འགྲོ་ཅེས་ཟ་ཅེས་འཐུང་ཅེས་དེ་ད་ཁོ་གཉིས་ཀྱི་ངས་བསྟན་རོགས་རེད་ལེ། དེ་ནས་གཙོ་ཆེ་ཡ་ད་ཁྱོད་ཀྱི་ཆ་ལས་དགོས་ལ་ནི་ཟིན་ཁོ་གཉིས་ཀྱི་ད་གཅིན་གཏོང་རེད་ཨེ་རེད། ཁོ་གི་ཞྭ་བའི་ཚ་འདིང་རྒྱས་ཀྱི་ཟ་མ་འདྲི། དེ་ག་ཟེ་དེ་ཀན་གྱི་ཧེ་དེ་ཀན་གྱི་ཟ་མ་འདྲི་ད་དེ་ཟེར་རོགས་དགོས་ལེ། དེ་གར་དགུན་ཁ་ཚར་ནི་ཡ་ལི་ཉི་རོགས་མ་ཟིན་ད་ཉི་ཚོ་དེ་ཉི་རོགས་ཟེར་དགོས་ལེ། མ་ཟིན་ང་ཉན་གི་མ་ནི། དེ་ཁོ་གཉིས་ཕ་གཉིས་དེ་ཚོ་ཆོག་ཉན་གི་ར། དེ་ཁྱོད་ལོ་ཆེ་རེད་རེད། ཁོ་གཉིས་ལོ་སོང་ཁྱོད་ལོ་གྲོགས་རེད། དུ་མ་ཟིན་ང་ལོ་མ་ཅིན་ཙམ་མ་དེ། ཁྱིམ་དེ་ག་ཁོ་གཉིས་ཁྱོད་སློབ་མ་རེད་རེད། དུ་མ་ཟིན་ང་དུ་ཁོ་གཉིས་ཉན་ང་ཉན་སོ་དུ་ཆེ་བའི་གི་རོ། ཚུར་ཉན་མ་འགྲོ་ཟ་དང་། དེ་ཉན་འགྲོ་རྒྱན་ནི་དེ་ནི། ཉན་འགྲོ་རྒྱན་ནི་ཆེ་དུ་ཤི། ད་ཨ་ཕ་འགྲོ་རམ་རེད། ཙེ་དུ་ཁོ་མོ་མང་པོ་མི་དགོས་ན། ཆ་ད་ངན་པའི་ལོ་ལེ། ད་ཁྱོད་ཀྱི་ཨ་ཉོ་དེ་ལ་ཟ་མ་ཡིན་གྱི་ཟེར་མི་འདྲི། ཁ་ནང་ཁ་ངོ་སྤྲོད་ཀྱི་ཟེར་མི་འདྲི། གེ་ཟས་རྒྱས་ཀྱི་ཟེར་མི་འདྲི། དེ་སྲིད་དེ་ནི་ཉིན་ཞག་ན་ཉིན་ཟེར་ཁོ་གཉིས་ཡག་པོ་གཉིས་དགོས་ལེ། ཡ་ཁྱོད་ད་སི་སྒོར་མོ་སྤྲད་ཡོང་ནི་སོང་དགེ་རྒན་ལ་ཁྱོད་ཀ་ཧ་ནན་དགོས་འདུག་དགེ་རྒན་དེ་ལ་ཨ་ཉོ་ཕུ་ཡི་གེ་ཙམ་རོ་སྦྱོང་མི་དང་། དེ་དགེ་རྒན་ད་ཆུང་འདྲི་ག་ནི་སྙིག་གི། དུ་ད་སྒོར་མོ་དེ་འདི་ཉོ་སྒོར་མོ་དེ་སྒོར་མོ་འོ་དེ་དེ་ལྟས་ས་སྙིག་མ་ཆུང་འདྲི་སྙིག་མ། མི་སྙིང་འདུག་ཅི་ཆེ་དེ་མི་ཆེན་མོ་ཉག་ལ་ང་རྒྱལ་མ་རུ། དེ་མི་ཆེན་མོ་ཉག་ལ་ཨ་ཉོ་ནི་ང་རྒྱལ་མ་དེ་ནི་ཨ་ཉོ་སེང་འགྲོ་ལ། ཆུང་ཉག་ལ་ང་རྒྱལ་ནི་ཆེ་གེ་རོགས་པ་འདྲ་འགྲོ་ཆོག་མ་ནི། དུ་མ་ཅི་ཆེ་གེ་ཡི་གེ་རྩ་དགོས་སི་མ་བུ་ཨ་ཉོ་ཉག་ང་དགོས་རྩ་མ་ཤེས་དེ། ལ་འགྲོ་རྩ་དགོས་སི་མ་བུ་དེ་ངུ་ཉག་རྩ་ང་དགོས་མ་ཤེས་དེ། ང་དགོས་རྫས་ལེར་ད་ར་དེ། ཁྱོད་སློབ་མ་ཅི་ཁྲིད་ཟེར། ད་ནན་ཅི་རུ་ནན་ཅི་རུ་ཨེ་དི་ཏྲ་གི་རུ་དི་དགེ་རྒན་དེ་འུ་དགོས་ཡ་ཡ་གོ། དེ་ད་ཁྱོད་ཉག་ལ་ང་ཆ་ཟེར་ཚར་ལེ། དེ་ཨ་ཉོ་གཉིས་དེ་ཚོ་ཨ་ན་ཚོ་ཅི་ཡོད་ན་ཨ་ནི་མགྲོན་ཁང་ནང་ལ་དེ་ཁྱོད་ཅི་དགོས་ས་དེ་དེ། ཨོ། ཨ་ཉོ་གཉིས་དེ་ཚོ་ཨ་ན་ཅི་ཡོད་ན་དེ་ཁྱོད་ཅི་དགོས་ས་དེ་དེ་ཨོ། ངས་ད་ཡིན་དུ་མི་ཐ་ཡི་གུ་ངའི་ཉེ་ཧོང་རུ་དགུན་ཁ་འདུན་འདུན་དུ་ཁྱིམ་ནས་བུ་སྲིན་དེ་ཨེ་དི་ལུས་རོ། དེ་ཁོ་གཉིས་པ་གཉིས་ནོ་ཅེ། ད་ཅིན་ཅ་ཏང་ནི་ཁྱོད་སུ་འགྲོ་ནི། ཅིན་ཅ་ཏང་ནི་ད་ག་ལེ་ཨང་། ཕ་དགུན་ཁ་ཟེར་བ་སྐྱོ་ཡོད་ར་ཞྭ་མ་ཉིན་རེ་ཟིན་ཚ་ནས་རེ་ཟེར་ཤི་ར། ད་ཡ་ཇི་མ་ཚབ་ཚབ་ཚབ་མི་པ་འགྲོ་གི་ལྷོ་རེ། དེ་བོ་མ་དེ་དེ་ནི་ང་ཚེ་ཕ་སི། དེ་ང་ཚེ་ཕ་སི། དེ་ང་ལི་ཡོང་ས་འདི་ཤོམ་པ་ལོང་ཟེར། ཡ་ལ་བ་ཚོ་འདུག་ད་ང་གཉིས་དུ་རུ་ཡིན་ཆ་ཨེ། ལི་འགྲོ་མ་ཤི་ང་ལོ་མ་ཅི་ཙ་མ་རེ་གོ། ལོ་མ་ཡོ་ཆེ་ར་ཀན་ཆུ་བའི་དེ། དེ་ཆོག་ཤི་ལ་ངན་ཆོག་ལོར་ཅི་ཡོང་དེ་ནི། ཨ་མ། ད་ཅི་ཆ་ཤེས་ཚ། ང་འགྲོ་རུ་དུ་རུ་ཡིན་ཨ། ཨ་མ། ཚེ་ར། ཨ་མ་ངས་ཁྱི་ད་འདི་མི་རྒྱ་ཤོག་ཨ། ངས་ད་ད་འདི་མི་ད་ཡིན། ད་དེ་ཨ་ཉོ་ན་ན་ཅི་ཡོང་ན་ནི་ད་ཚ་ནི། ཏྲ་ལི། ད་དུ་རུ་ཡིན་ཨ། འགྲོ་རུ་ལ་ཡག་པོ། ཨ་རུ་ར་ཏི་ཨོ་ཚེ་ར་ཏི་ཏུ་ཅི་ཏྲ་ཏི་གོ། ཨ་རུ། ད་ཆོས་ཡོད་དུ་ཐིའོ། ངས་རྩ་དང་ཚང་མ་དེ། འདུང་ཤེས་རེད་ཡ་ཁོ་གཉིས། ཨ་ར་པ་ཙང་འདུང་ཤེས་རེད་ཡ། དུ་མ་ཟད་ཨ་ར་པ་ཙང་འདུང་ཤེས། དེ་ཏོ་ཨ་ར་པ་ཙང་འདུང་ཤེས་ད་དེ་ཏོ། ད་ཛི་ཨ་ཆོག་གེ། ཡ། ཨོམ། ཨོ། ཨ། ཨ། ར། ར། པ། པ། ཙ། ཙ། ན། ན། དུ། དུ། མེ། ཁྱག་འདུག་ཤེས་མི་ཐུབ། དེ་ཨ་ར་པ་ཙ་རེ་རེ་སམ་ཇི་ཉང་ལ་དེ་ཇི་ལྟར་བ་ཇི་ལྟར་ཆུང་ནས་ནི། དུ་མ་དུ་ཆོ་ཨ་ར་པ་ཙ་ཆམ་ནས་ནི་ཆར་པ་འདུག་ཤེས་ཅན་གྱི་ལོ་ལྔ་ཙམ་དུ་ཇི་དུ་ནི་ཡའི་ཕིན་དེ་རེད། ད་ངས་མཛད་ས་ན་ཆོག་ལོ་ཅོ་འགྲོ་རུ་ང་། ངས་ནི་རྒྱུ་མེད། ཨོ། ངས་ནི་རྒྱུ་མེད། ཆོག་ཁྱེད་ངས་ནི་མཛད་ག་ལེ་ལེ། ན་ཅི་རྒྱུ་མེད། ཨོ་ད་ཁྱེད་གཉིས། ལོ་གཉིས་ཀྱི་ཚང་དེ་ཡོད། ཨ་བུ་གཉིས། འདི་དགོས་ལེ་རེད། ཨ་བུ་གཉིས། ཁྱེད་གཉིས་ལོ་གཉིས་ཀྱི་ཚེ་ལ་ཁོ་ཉང་ལ་སོང་ཨོ་ཧོ། ཨོ་ཁེ། ཡ་ཚེ་རང་། རྒྱོབ་མར་རྩ་རྒྱོབ། དེ་འོ་ཚེ་ན་དེ་སྔ་མ་རྫོགས་རྒྱུ་མི་འདུག་ཕ་ཚེ་རྫས་ཡིན་ན་ཚོ་གཉིས་སང་ཚེ་ཤེས་ཡང་འདུག་ངས་རྩ་རྒྱུ་མི་ན་ཅི།